དད་ལྡན་རྣམ་པ་ལ་དེ་ནི་བདེན་བཞིའི་སྐོར་གྱི་སེམས་ཁྲིད་ཞུ་རྒྱུ་ཡིན། བདེན་བཞིའི་སེམས་ཁྲིད་ཟེར་བདེན་པ་བཞི་ཟེར། བདེན་པ་བཞི་ཟེར་ན་དེ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་བདེན་པ་བཞི་ཡོད་རེད། བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ཐམས་ཅད་བདེན་པ་བཞིའི་ཁོངས་སུ་འདུ་ཡོད་རེད། བདེན་པ་བཞི་ཟེར་དེ་ནི་ངན་སོང་འཁོར་བ་པ་དང་། དེ་ནི་ཐར་པ་མྱ་ངན་ལས་འདས་པ་དང་། ཐར་པའི་ལམ་ལ་ཞུགས་པ་ཐམས་ཅད་བདེན་པ་བཞིའི་ཁོངས་སུ་འདུ་རེད་ཟེར་གྱི་རེད། བདེན་པ་བཞི་ཟེར་ན་ད་དང་པོ་བདེན་པ་བཞི་དེ་ཤེས་པར་བྱས་ན་དེ་ནི་བདེན་བཞི་བླང་དོར་ཟེར་གྱི་དེ་གལ་ཆེན་པོ་རེད། བདེན་བཞི་བླང་དོར། བདེན་བཞི་བླང་དོར་ཟེར་གྱི་དེ་སྡུག་བསྔལ་བདེན་པ་དེ་ཤེས་པ་བྱེད་དགོས་པ་རེད། ངན་སོང་འཁོར་བ་པ་ཡོངས་སུ་རྫོགས་པ་དེ་ད་སྡུག་བསྔལ་བདེན་པ། དེ་ཡང་དེ་ནི་འགྲོ་བ་རིགས་དྲུག་བར་དོ་དང་བཅས་པ་ཐམས་ཅད་ལ་སྡུག་བསྔལ་གསུམ་གྱི་ཆ་དེ་རེད་གསུངས་རེད། སྡུག་བསྔལ་གཅིག་སྡུག་བསྔལ་གྱི་སྡུག་བསྔལ་ཟེར་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་རྒྱུ་དེ་ད་སྤྱིར་འཁོར་བ་ལ་སྡུག་བསྔལ་ཡོད་རེད། དེའི་ནང་ནས་ཡང་དེ་ནི་སྡུག་བསྔལ་ཉིས་ལོག་འདྲ་བྱས་ན་ནད་ན་རྒྱུ། དེ་ནི་སེམས་མི་སྐྱིད་རྒྱུ། སེམས་སྡུག་རྒྱུ། དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་རེད། སྤྱིར་འཁོར་བ་ལ་སྡུག་བསྔལ་ཡོད་པ་བྱེ་བྲག་ཏུ་སོ་སོ་གི་དེ་ནི་ལུས་ལ་ན་ཚ། དེ་ནི་སེམས་ལ་སེམས་ཁྲལ་འཇིགས་སྐྲག་དེ་འདྲ་འོང་རྒྱུ་དེ་ད་སྡུག་བསྔལ་གྱི་སྡུག་བསྔལ་མྱོང་ཟེར་བ་རེད། སྡུག་བསྔལ་གྱི་སྡུག་བསྔལ་འདྲ་ཅིག་དེ་ནི་འགྲོ་བ་རིགས་དྲུག་གི་ནང་ནས་དམྱལ་བ་བའམ་ཡི་དྭགས་དུད་འགྲོ་དེ་རྣམས་ཕལ་ཆེ་ཚེ་སྡུག་བསྔལ་གྱི་སྡུག་བསྔལ་མྱོང་འདུག་ཟེར་བ་རེད། དུད་འགྲོ་ལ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 ོངས་སྤྱོད་ཆེན་པོ་འདྲ། ཚེ་རིང་པོ་འདྲ། དེ་ནས་ལུས་བདེ་པོ་འདྲ། དེ་ནས་དེ་འདྲ་ཡང་བདེ་བ་ཅུང་ཟད་ཡོད་ཡོད་རེད། དེ་ཡིན་ནའང་རྒྱ་མང་ཤོས་དེ་ལ་ཕར་རྨོངས་པ་རི་གི་གནས་བསྡད་ཟིན་འདྲ། དེ་ནས་དེ་འདྲ་གི་སྡུག་བསྔལ་ཆེན་པོ། དེ་ནས་དམྱལ་བ་པའི་སེམས་ཅན་དེ་རྣམས་ཚ་གྲང་བཀྲེས་སྐོམ་དེ་འདྲ་གི་སྡུག་བསྔལ། ཡི་དྭགས་དེ་ཟས་སྐོམ་ཟ་རྒྱུ་མི་རྙེད་པའི་གི་སྡུག་བསྔལ་མང་པོ་ཡོད་རེད། དེ་ནས་ངན་སོང་གསུམ་དེ་སྡུག་བསྔལ་གྱི་སྡུག་བསྔལ་ཡིན་ཟེར། སྡུག་བསྔལ་གྱི་སྡུག་བསྔལ་གྱི་ཆ་དེ་ཡོད་གསུངས་པ་རེད། བཅོམ་ལྡན་འདས་ཀྱིས་མདོ་གཅིག་གི་ནང་གསུངས་པ་རེད། སྡུག་བསྔལ་གསུམ་གྱིས་འཇིག་རྟེན་མ་ལུས་པ། ཟིན་ཏེ་ངན་སོང་པ་རྣམས་ནི་སྡུག་བསྔལ་གྱི་སྡུག་སོང་པ་རྣམས་སྡུག་བསྔལ་གྱི་སྡུག་བསྔལ་གྱིས་ཟིན་པ་རེད་ཟེར། དེ་ནི་ལྷ་དང་མི་འགྲོ་བ་མི་ལ་ཡིན་ན་ཡང་དེ་ནི་ལུས་དང་སེམས་ལ་སྡུག་བསྔལ་ཆེན་པོ་ཡོད་རེད། ལུས་ལ་ཡང་ནད་ན་ཚ་མང་པོ། རྒས་རྒྱུ་ཤི་རྒྱུ། དེ་ནི་སེམས་ལ་མི་གི་སེམས་ཟེར་རྒྱུ་དེ་ཡང་དྲན་རྒྱུ་བསམ་རྒྱུ་མང་པོ། འཇིགས་སྐྲག་མང་པོ། དོགས་པ་མང་པོ། དེ་ནི་མཐོན་པོའི་གི་ངོ་སྲུང་། དམའ་བ་གི་དེ་ནི་ཉམ་ཆུང་ཟེར་མཁན་འདྲ། དེ་ནི་དགྲ་གཉེན་བར་མ་རེ་དོགས་སྤྲང་པོ་ཟེར། ཐུགས་རྒྱུ་སེམས་ལ་སྡུག་བསྔལ་ཆུང་ཆུང་འབྱུང་འདུག་པ་ལྟ་བུ། རེ་བ་ཆུང་ཆུང་ཟེར། དཀའ་ལས་ཆུང་ཆུང་དེ་འདྲ་རེད་མ་གཏོགས་ཁོ་རང་སེམས་ལྷོད་པོ་ཟེར། སེམས་བདེ་མོ་ཟེར། འདོད་ཆུང་ཆོག་ཤེས་ཟེར། དེ་འདྲ་ཟེར་འདུག་ཐུབ་མཁན་དེ་ཤིན་ཏུ་དཀོན་པོ་ཆགས་བསྡད་རེད། ད་དེ་འདྲ་ཡིན་དུས་མི་ལ་ལུས་དང་སེམས་ཚང་མ་ལ་སྡུག་བསྔལ་མང་པོ་ཡོད། དེ་ནི་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར། ལྷ་དང་ལྷ་མ་ཡིན་དེ་ཚོ་ལ་འཐབ་རྩོད་བྱེད། དེ་ནི་བསད་རེས་གཏུབ་རེས་བྱེད། ཁོང་ཁྲོ་བྱེད། ཕྲག་དོག་བྱེད། སྡུག་བསྔལ་ཆེན་པོ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཁམས་གསུམ་གྱི་ནང་འདོད་ཁམས་མ་གཏོགས་ཁམས་གོང་མ་ལ་ཡོད་མ་རེད། དེ་ནི་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར། དེ་ནི་སྡུག་བསྔལ་གཅིག་དེ་འདྲ་གི་ཆགས་ཡོད་རེད། དེ་ནི་དེའི་ཁ་ལ་འགྱུར་བའི་སྡུག་བསྔལ་ཟེར་བ་གཅིག་གི་ཆགས་བསྡད་རེད། འགྱུར་བའི་སྡུག་བསྔལ་ཟེར་རྒྱུ་དེ་ད་ལྟ་ལུས་ཕྲ་ལོ་ཆུང་། དེ་ནི་སེམས་སྐྱིད་པོ། དེ་ནི་ལུས་པོ་བདེ་པོ། དེ་ནི་གོས་གོ་ཟས་ཟ་མ་ཆ་རྐྱེན་མཐུན་རྐྱེན་དེ་ཚོ་ཡག་པོ་ཡོད་པ་དེ་འགྱུར་འགྲོ་རེད། མི་རྟག་པ་ཟེར་ན་དེ་ནི་འགྱུར་བ་འགྲོ་རེད། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གཞན་ཡང་བཅོམ་ལྡན་འདས་ཀྱིས་དེ་ནི་འདོད་པའི་ཡོན་ཏན་གྱི་དངོས་པོ་ཐམས་ཅད་ནི་དེ་ནི་ཆུ་དང་འདྲ་བ་ཡིན་ཟེར་བ། ཆུ་དེ་ནི་སྐད་ཅིག་རེ་རེ་བཞིན་དུ་འབབ་འགྲོ་བ་བཞིན་དུ་དེ་ནི་བརྟན་པོ་ཡོད་མ་རེད། འདོད་པའི་ཡོན་ཏན་ཐམས་ཅད་འགྱུར་བ་འགྲོ་རེད། ད་ལྟ་འགྱུར་བའི་སྡུག་བསྔལ་ཟེར། དེ་ནས་དེ་རིང་ཟས་ཟ་མ་ཡིན་ན་འདྲ། གོས་གོ་ཟས་ཡིན་ན་འདྲ། རྒྱུ་ལོངས་སྤྱོད་ཡིན་ན་འདྲ། དེ་ནས་གྲོགས་དགའ་ས་ཡིན་ན་འདྲ། དེ་འདྲ་ཅིག་རྙེད་པ་དེ་ཡེ་ད་ཕར་འགྱུར་རྒྱུ་དང་མེད་ལེ་རེ་འགྲོ་རྒྱུ། རང་དང་ཁ་ཕར་བྲལ་འགྲོ་རྒྱུ་དེ་ངེས་ཅན་སླེབས་ཚར། དེ་ནས་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་བཀྲ་ཤིས་གང་དུ་ཡོད་ན་བཀྲ་མི་ཤིས་པ་དེ་ཡང་དེར་ཡོད་རེད། ཟག་བཅས་གང་དུ་ཡོད་ན་སྡུག་བསྔལ་ཡང་དེར་ཡོད་རེད་གསུངས་པ་རེད། དེ་ནི་དེ་ཡིན་དུས་འགྱུར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་མེད་པ་གི་དངོས་པོ་ཡོད་མ་རེད། འགྱུར་བའི་སྡུག་བསྔལ་འཁོར་བའི་དངོས་པོ་ཐམས་ཅད་ཟག་བཅས་ཀྱི་དངོས་པོ་ཐམས་ཅད་ལ་འགྱུར་བའི་སྡུག་བསྔལ་གྱི་ཆ་ཡོད་རེད། འགྱུར་བའི་སྡུག་བསྔལ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འོང་དུས་ལས་འདུ་བྱེད་ཀྱི་དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་སྲིད་ཡོད་རེད་གསུངས་པ་རེད། རེད་དེ་ང་ཚོའི་མིག་གིས་སྐད་ཅིག་སྐྱེ་འགག་མཐོང་སྲིད་ཡོད་ས་རེད་དེ། ཡིན་ནའང་སེམས་ཀྱིས་ངེས་ཐུབ་མ་རེད། རགས་པ་རེད། བརྟན་པོ་རེད། རི་བྲག་ཆུ་རྡོ་ས་འདི་ནང་བསྐལ་པ་མང་པོ་ནས་ཡོད་བསྡད་པ་རེད་བསམ། འདྲ་བ་གཞན་འབྱུང་གི་རྟག་འཛིན་ཟེར་མཁན་དེ་ཤུགས་ཆེན་པོ་ཡོད་རེད། རྟག་པ་འཛིན་བདེན་པ་འཛིན། རེད་དེ་ཡིན་ན་ཡང་རི་རབ་ཁང་ཁྱིམ་སྣོད་བཅུད་སྐྱེ་འགྲོ་ལུས་སེམས་སྐད་ཅིག་རེ་རེ་བཞིན་དུ་སྐྱེ་འགག་བྱེད། དེ་ནི་མཐའ་ལ་འབྱུང་རགས་པ་ཆེན་པོ་གི་འཇིག་པ་དེ་འོང་བ་དེ་འདྲ་རེད། དེ་ནི་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་འགྲོ། དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་སྡུག་བསྔལ་གསུམ་གྱིས་ཁྱབ་བསྡད་པ་རེད། དེ་ཚོ་ཚང་མ་ལ་སྡུག་བསྔལ་བདེན་པ་ཟེར་རེད། སྡུག་བསྔལ་བདེན་པ་ཟེར་ན་དེ་ནི་སྡུག་བསྔལ་གསུམ་གྱི་རང་བཞིན་ཅན་གྱི་འཁོར་བ་འདི་ལ་སྡུག་བསྔལ་བདེན་པ་ཟེར། དེ་ནི་སྡུག་བསྔལ་དེ་མེད་པ་བཟོ་དགོས་ན་སྡུག་བསྔལ་དེ་གི་རྒྱུ་དེ་ཤེས་དགོས་རེད། རེད། དང་པོ་རྒྱུ་སྡུག་བསྔལ་དེ་རྒྱུ་ཡོད་པ་ལ་བརྟེན་ནས་འོང་ཟེར་རེད་གི་འདུག་འོ་རྒྱུ་སྐྱོན་མེད་པ། དཔེར་ན་ནད་འདྲ་ཞིག་ན་ན། ནད་ན་ཟེར་གི་རྒྱུ་སྐྱོན་མེད་པ་ནད་ན་འོང་ཟེར་རེད་དང་། ན་ཟེར་གི་རྒྱུ་རྐྱེན་འཕྲོད་བསྟེན་ཡག་པོ་མ་རེད་ཟེར་འདྲ། དེ་ནས་ཟ་ཉལ་འཐུང་ཉལ་བྱ་ཡག་ཟེར་འདྲ་འདྲ། དེ་ནས་དེ་འདྲ་གི་ལུས་དེ་ན་ས་འོང་ཟེར་ཡོད་རེད། དེ་ནས་དེ་རྒྱུ་འགལ་ལ་མཐོང་ཟེར་ཡོད་རེད། དཔེར་ན་དུ་བ་འདྲ་ཞིག་བྱུང་དགོས་ན་མེ་དེ་ངེས་པ་ཅན་ཡོད་དགོས་རེད། མེ་མེད་ན་ཁ་རོག་རང་ག་དུ་བ་བྱུང་མ་རེད། དེ་ནས་དེ་འདྲ་བ་རྒྱུ་འབྲས་རྗེས་སུ་འགྲོ་ལྡོག་གི་རྟགས་དེ་ལ་ནམ་རྒྱུན་བསམ་མནོ་གཏོང་ནས། དེ་ནས་འབྲས་བུ་བཟང་ངན་ཅི་དང་ཅི་ཡིན་ནམ་ཁོ་རང་རྒྱུ་ལ་ངེས་པ་ཅན་དུ་ལྟོས་བསྡད་པ་རེད། རྒྱུ་མེད་ན་འོང་རྒྱུ་གཏན་ནས་ཡོད་མ་རེད། རྒྱུ་མེད་ན་འོང་རྒྱུ་མེད་པ་ཡིན་དུས། དེ་ནས་ད་སྡུག་བསྔལ་གྱི་ཕུང་པོ་འདི་གི་རྒྱུ་དེ། རང་གི་ཉེར་ལེན་གྱི་ཕུང་པོ་ལྔ། གཟུགས་ཚོར་བ་ལུས་ལུས་པོ་སེམས་འདི་རྣམས་ཀྱིས་གཙོ་བོ་བྱས་པའི་གི་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ་ཟེར་རྒྱུ་དེ་རེད། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར། ཀུན་འབྱུང་བདེན་པ་ཀུན་འབྱུང་བདེན་པ་ཟེར་རྒྱུ་དེ། ཀུན་འབྱུང་ཟེར་རྒྱུ་དེ་ང་བསམ་མཁན་གྱི་བདག་འཛིན་དེ་རེད། གཙོ་བོ་ཉོན་མོངས་ཀྱི་ཀུན་འབྱུང་ཟེར། དེ་ནས་བདག་ང་བསམ་མཁན་གྱི་བདག་འཛིན་དེ་ལ་བརྟེན་ནས། དེ་ནས་ཁྱོད་བསམ་མཁན། དེ་ནས་ཁྱོད་ངེད་གཉིས་ཀྱི་བར། དེ་ནས་ཆགས་སྡང་རང་ང་ཁོང་ཁྲོ་འགྲན་རྩོད་ཟེར་མཁན་འདྲ་དེ་འདྲ་འབྱུང་ཟེར། ཉོན་མོངས་པ་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཚང་མ་ལ་ཉོན་མོངས་ཀྱི་ཀུན་འབྱུང་ཟེར། ཉོན་མོངས་ཀྱི་ཀུན་འབྱུང་དེ་གིས་ཀུན་ནས་བསླངས་ཏེ་སྲོག་བཅད་མ་བྱིན་ལེན་པ་ལྟ་བུ་དེ་ཚང་མ་མི་དགེ་བའི་གི་ལས་ཀྱི་ཀུན་འབྱུང་ཟེར། དད་པ་དང་སྙིང་རྗེ་ལ་ཟག་བཅས་ལ་བརྟེན་འཁོར་བའི་འདི་འདྲ་ལ་དམིགས་ནས་ལས་བསྡད་པ། དགེ་བ་སྦྱིན་པ་གཏོང་བ་ལ་སོགས་པ་དེ་ཚོ་ཚང་མ་ལ་དེ་ནས་དགེ་བའི་ལས་ཀྱི་ཀུན་འབྱུང་ཟེར། དགེ་བའི་ལས་ཀྱི་ཀུན་འབྱུང་། ཀུན་འབྱུང་དེ་ལ་འབྲས་བུ་བདེ་སྡུག་བྱེད་པ་བྱེད་པ། འབྲས་བུ་བདེ་སྡུག་སྤྲོད་པ་བྱེད་པའི་གི་རྒྱུ་དེ་ནི་དགེ་སྡིག་གི་ལས་གཉིས་ཡོད་རེད། དེ་ཚོ་ལས་ཀྱི་ཀུན་འབྱུང་ཟེར། དེ་ནི་ཉོན་མོངས་དང་ཀུན་འབྱུང་དེ་རྣམས་འཛོམས་ཚར་དུས། དེ་ནི་ཚེ་འདི་ལ་ཕར་ཤི་སོང་ན་ཡང་རྒྱུ་ཉོན་མོངས་དང་ལས་ཀྱི་ཀུན་འབྱུང་དེ་རྣམས་སེམས་ཁམས་ལ་ཆགས་བསྡད་ར། སེམས་དེ་ལ་ཡང་དེ་སྨིན་ནས་ཚེ་ཕྱི་མ་ལ་ཡང་ལུས་གཅིག་ཚུར་ལེན་པ་རེད། དེ་ནི་ད་ལྟ་ཉེར་ལེན་གྱི་ཕུང་པོ་འདི་ཡང་ཚེ་སྔའི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀྱི་ཀུན་འབྱུང་དེ་ནི་ལོངས་ཟེར། དེ་ནི་ད་འདི་ནས་ཤི་འགྲོ་བའི་སྐབས་ཡིན་ན་ཡང་ལུས་འདི་ཕར་འདོར་འགྲོ་རེད། དེ་ཡིན་ན་སེམས་རྣམ་ཤེས་འདི་འདོར་མ་རེད། རྣམ་ཤེས་འདི་འགྲོ་ཚར་དུས་ལུས་ནི་རོ་དང་རོ། དེ་ནི་མིག་གིས་མཐོང་རྣ་བས་གོ་རྒྱུ་ཅི་གང་ཡང་ཡོད་མ་རེད། བདེ་སྡུག་ད་ལྟ་ཡང་སེམས་རྣམ་ཤེས་དེ་རེད། དེར་བདེ་སྡུག་ཚང་མ་མྱོང་མཁན་དང་ལྟ་མཁན། དེ་ནི་རྣམ་ཤེས་དེ་གི་ལུས་བཟང་ངན་གཅིག་ལེན་རེད། ལེན་ཟེར་དེ་ལུས་བཟང་ངན་གྱི་རྒྱུ་དེ་གཙོ་བོ་དེ་ནི་ཀུན་འབྱུང་ལ་ཐུག་ཟེར་རེད། སྡིག་པ་མི་དགེ་བའི་ལས་ཀྱི་ཀུན་འབྱུང་ཤུགས་ཆེ་ན་དམྱལ་བ་པའི་ལུས་ལེན། ངན་སོང་པའི་ལུས་ལེན། དེ་ནས་དགེ་བའི་གི་ལས་དེ་ཤུགས་ཆེན་པོར་ཆགས་ཡོད་ན་ལྷ་དང་མི་ལ་སོགས་པའི་གི་ལུས་དེ་ལེན་རྒྱུ་ཆེ་དེ་འདྲ་རེད། དེ་ནི་དེ་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་རེད། སྡུག་བསྔལ་གྱི་བདེན་པ་རང་ལུས་ཉེར་ལེན་གྱི་ཕུང་པོ་གཙོ་བོ་བྱས་པའི་གི་སྡུག་བསྔལ་གྱི་ཕུང་པོ་མཐའ་དག་སྤངས་ནས་ཐར་པ་ཐོབ་དགོས་ན་དེ་ནི་ཀུན་འབྱུང་སྤང་ཐུབ་དགོས་རེད། ངར་འཛིན་མེད་པ་བྱས། ཆགས་སྡང་མེད་པ་བྱས། ཀུན་འབྱུང་གི་ནང་ནས་དང་པོ་རྩ་བ་དེ་ངར་འཛིན་རེད། ངའོ་བདག་བསམ་འདུག་པའི་ངར་འཛིན། ངར་འཛིན་དེ་རང་གི་འཛིན་དུ་རེད་མ་གཏོགས་དོན་ལ་རང་གི་ཉེར་ལེན་གྱི་ཕུང་པོ་ལུས་སེམས་ལ་ཁ་ཁ་ང་ཟེར་ཡོད་མ་རེད། ཆོས་ཀྱི་གྲགས་པས་བདག་མེད་ཕུང་པོ་ཙམ་ཉིད་རེད་གསུངས་པ་རེད། བདག་ཟེར་མཁན་ང་རང་ཟེར་མཁན་དེ་དོན་ལ་གྲུབ་ཡོད་མ་རེད། དེ་ཡིན་ན་ཡུལ་སྣང་ཤར་དེ་ནི་ང་རང་འཁྲུལ་སོང་བ་རེད་གསུངས་པ་རེད། དེ་འཁྲུལ་པ་བཏང་ནས་བདག་མེད་པ་སྒོམ་བྱེད་དགོས་རེད། ང་དང་བདག་མེད་པ་སྒོམ་བྱེད། ཆོས་ཐམས་ཅད་འཁྲུལ་པའི་སྣང་བ་ཡིན་པ་ཤེས་པ་བྱེད། བདེན་པ་མ་གྲུབ་པ་ཧ་གོ་བ་བྱེད། དེ་འདྲ་བྱས་ང་མེད་པ་དེ་སྒོམ་ཐུབ་ན་དེ་ནི་གཞན་ལ་ཕྲག་དོག་དང་ང་རྒྱལ་ལ་སོགས་པ་དེ་འདྲ་དེ་རང་ཤུགས་ཀྱིས་ཞི་འགྲོ་རྒྱུ་ཅན་ཡིན་ཟེར། དེ་ནི་ཀུན་འབྱུང་གི་རྩ་བ་བདག་འཛིན་ར། བདག་འཛིན་དེ་མེད་པ་བཟོ་ཐུབ་ན་དེ་ནི་འཁོར་བ་འཁྱམས་པའི་གི་རྒྱུ་རྩ་དེ་བཅད་འགྲོ་ཟེར། དཔེར་ན་ས་བོན་མེ་ཡིས་ཚིག་པ་རྣམས། དེ་ལ་ཕྱི་མ་མཐོང་བ་ལྟར་གསུངས་ར། ས་བོན་གྱི་ནས་འདྲ་གྲོ་འདྲ་ཅིག་མེ་ལ་བསྲེག་དགོས་ན་དེ་ད་ཕྱིན་ཆད་ཁོ་ལ་འབྲས་བུ་མྱུ་གུ་དང་ལོ་ཏོག་གཏན་ནས་འབྱུང་རྒྱུ་མེད་པ་རེད་ཚར་བ། དེ་དང་འདྲ་འདྲ་ཡིན་གསུངས་པ་རེད། དེ་ནི་རྒྱུ་ཀུན་འབྱུང་དེ་མེད་པ་བཟོས་བཞག་ན་འབྲས་བུ་སྡུག་བསྔལ་གྱི་ཕུང་པོ་འདི་འོང་རྒྱུ་ཡོད་མ་རེད་གསུངས། ལེན་ཟེར་གྱི་རྒྱུ་ཡོད་མ་རེད་གསུངས་ནས་དེ་ཤེས་པ་བྱེད་དགོས་པ་རེད། དེ་སྡུག་བསྔལ་ཤེས་བྱ་ཀུན་འབྱུང་སྤང་བྱ་ཟེར་རྒྱུ་དེ་དེ་འདྲ་དེ་རེད། དེ་ནི་རང་གི་ལུས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་འདི་ཕར་སྤངས་ཚར་དུས་ཅི་ཐོབ་དགོས་རེད་ཟེར་ན་ཐར་པ་ཐོབ་ཐུབ་དགོས་རེད། ཐར་པ་ཟེར་རྒྱུ་དེ་འགོག་བདེན་ཟེར། ཐར་པ་འགོག་བདེན། ཐར་པ་འགོག་བདེན་ཟེར་རྒྱུ་དེ་དེ་ནི་བཅོམ་ལྡན་འདས་ཀྱིས་གསུངས་རེད། བདེན་པ་དམ་པ་བསླུ་བ་མེད་པ་ནི་འགོག་པའི་བདེན་པ། དོན་དམ་པའི་བདེན་པའང་འགོག་པའི་བདེན་པ་རེད་གསུངས་པ་རེད། འགོག་པའི་བདེན་པ་ནི་དེ་ནི་ཐར་པ་མྱ་ངན་ལས་འདས་པ་ཟེར། དེ་ལ་རྫོགས་པའི་སངས་རྒྱས་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པའི་འགོག་བདེན་ཟེར་ནས་འགོག་བདེན་གསུམ་ཡོད་རེད། ཐར་པ་འདྲ་གསུམ་ཐོབ་རྒྱུ་ཡོད་རེད། དེ་ནི་དེ་གསུམ་གང་རུང་ཐོབ་པ། དེ་ནང་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་ན་ཐེག་པ་ཆེན་པོའི་འགོག་བདེན་ཐོབ་ཐུབ་གསུངས་པ་རེད། དེ་ནི་འགོག་བདེན་ཐོབ་ཚར་དུས་འཕགས་པས་འཆི་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས་ཟེར་བྱམས་པ་མགོན་པོས་གསུངས་རེད། དེ་ནི་ཉེར་ལེན་གྱི་ཕུང་པོ་ཚུར་ལེན་མེད་ཚར་དུས་དེ་ནི་ཕུང་པོའི་བདུད་ལས་ཐར་པར་འགྲོ་རེད། དེ་ནི་ཤི་དགོས་པ་ན་དགོས་པ་རྒས་དགོས་པ་དེ་འདྲ་དེ་ཡོད་མ་རེད། ཕུང་པོའི་བདུད་ལས་ཉོན་མོངས་ཀྱི་བདུད་ལས་ཐར། ཉོན་མོངས་སྤངས་ཚར་དུས་དེ་ནི་ལུས་ལེན་པ་བྲལ་འགྲོ་དུས་ཕུང་པོའི་བདུད་ལས་གྲོལ་བར་འགྲོ་རེད། དེ་ནས་ཕུང་པོའི་གི་བདུད་དེ་མེད་ན་ལྷ་ཡི་བུ་ཡི་གི་བར་ཆད་བརྩམས་པ་ཟེར་མཁན་འདྲ་དེ་འདྲའི་གི་བདུད་དེ་ཡོང་རྒྱུ་མེད་ལས་འགྲོ་རེད། དེ་ནས་ཤི་ཡང་དགོས་མ་རེད། བདུད་འཆི་བདག་གི་བདུད་ལས་ཐར་འགྲོ་རེད། བདུད་བཞི་ལས་ཐར་བའི་གི་དེ་ནས་མངོན་པར་རྫོགས་པར་སངས་རྒྱས། དེ་ནས་འགོག་བདེན་ཐོབ། འགོག་བདེན་དེ་ཁ་རོག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་འགོག་བདེན་དང་ཐར་པ་ཟེར་གྱི་དེ་ཐོབ་འོང་རེད་དོ་ཟེར་ན་ཐོབ་ཐུབ་མ་རེད། དེ་ལ་རྒྱུ་ཡོད་དགོས་རེད། འཁོར་འདས་ཚང་མ་ལ་རྒྱུ་དང་འབྲས་བུ་ཟེར་གྱི་དེ་འགྲོ་ཟེར་རེད། འགོག་བདེན་གྱི་རྒྱུ་དེ་ག་འདྲ་རེད་ཟེར་ན་ལམ་བདེན་ཟེར་གྱི་དེ་རེད། ལམ་བདེན་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། ལམ་བདེན་ཟེར་རྒྱུ་དེ་ཆོས་དང་གང་ཟག་གི་བདག་མེད་པའི་གི་ལྟ་བ་སྒོམ་རྒྱུ། དེ་ནས་བྱང་ཆུབ་ཀྱི་སེམས་བྱེད། ཆོས་ཉམས་ལེན་བྱེད། ལམ་བདེན་ཟེར་རྒྱུ་དེ་ད་བདག་མེད་མངོན་སུམ་རྟོགས་པའི་གི་དེ་ནས་ཤེས་རབ་འཁོར་དང་བཅས་པ་དེ་ལ་ལམ་བདེན་ཟེར། ཀུན་མཁྱེན་གཉིས་པ་དབྱིག་གཉེན་གྱིས་གསུངས་པ་འདྲ་བྱེད། དེ་འདྲ་ལམ་བདེན་ཟེར་རྒྱུ་དེ་གཙོ་བོ་ཞི་གནས་དང་ལྷག་མཐོང་དེ་འདྲ་སྒོམ་རྒྱུ། དེ་ནས་ཐར་པ་ཐོབ་པའི་གི་ཆེད་དུ་ལ་ཆོས་སྒྲུབ་པ་གང་ཡོད་ཡོད་པ། ཆོས་གང་སྒྲུབ་སྒྲུབ་པ་ཐམས་ཅད་ཀྱང་ལམ་བདེན་གྱི་འཁོར་དུ་གཏོགས་པ་རེད། དེ་ནས་ཆོས་ཉམས་ལེན་བྱེད་དགོས་རེད། ཆོས་ཉམས་ལེན་བྱེད་དུས་ཚེ་ཕྱི་མ་ལ་མྱི་ལུས་ཚེ་ཐོབ་པའི་ཆེད་དུ། ལྷ་ལུས་ཚེ་ཐོབ་པའི་ཆེད་དུ་ལ། དེ་འདྲ་སོང་ཡོད་ན་དེ་ནས་ཐར་པའི་ཆོས་ཟེར་གྱི་དེ་འགྲོ་ཐུབ་ས་ཡོད་མ་རེད། ཐར་པའི་ས་བོན་ཙམ་ཡང་འགོག་ཐུབ་ས་ཡོད་མ་རེད། དེ་ནས་ཅི་འདྲ་ཞིག་འགྲོ་དགོས་རེད་ཟེར་ན། འདོན་རྒྱུ། སྒྲུབ་རྒྱུ། སྒོམ་རྒྱུ། དེ་ནས་ཕྱག་སྐོར་སྒྲིབ་སྦྱོང་ག་འདྲ་བྱས་ན་ད་ཐར་པ་འགོག་པའི་བདེན་པ་ཐེག་པ་གསུམ་གྱི་བྱང་ཆུབ། དེ་ནས་འགོག་བདེན་རྫོགས་པའི་སངས་རྒྱས་ཀྱི་ས་ཐོབ་པར་བྱ། དེའི་ཆེད་དུ་ཡིན་བསམ་ན། དེའི་ཆེད་དུ་ཡིན་བསམ་ན་དེ་ནས་དེ་ཐར་པའི་དགེ་རྩ་རེད། ཐར་པའི་ས་བོན་རྒྱུད་ལ་བཞག་པ་ཙམ་མ་ཟད་ཐར་པའི་དགེ་རྩ་དངོས་སུ་རྒྱུད་ལ་བྱས་པ་རེད། དེ་འདྲ་ཡིན་དུས་འགོག་བདེན་ཐོབ་པའི་ཆེད་དུ་ལམ་བདེན་ཉམས་སུ་བླང་བར་བྱ། ལམ་བདེན་ཟེར་རྒྱུ་དེ་ཐར་པ་ཐོབ་པའི་ཆེད་དུ་སྒྲུབ་ཟེར་གྱི་ཆོས་དགེ་བ་ཐམས་ཅད་ལམ་བདེན་ཟེར། དེ་བདག་གིས་ཉམས་སུ་བླང་བར་བྱ་སྙམ་ནས། དེ་ནས་སེམས་བསྐྱེད་དང་ངེས་འབྱུང་གི་རྩིས་ཟིན་པ་བྱས། དེ་ཡིན་དུས་དེ་ནས་ད་དོན་དག་མདོར་བསྡུ་ན་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་བཞི་ལ་ཡང་དག་བརྟེན་གསུངས་པ་རེད། དེ་ནས་དེ་གསུངས་དུས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ཐམས་ཅད་བདེན་བཞི་ལ་བརྟེན་ཏེ་རེད། བདེན་པ་བཞི་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། སྡུག་བསྔལ་དེ་དང་པོ་ཤེས་པ་བྱེད་དགོས་རེད། སྡུག་བསྔལ་ཤེས་ན་དེ་ནས་སྐྱོ་བ་བྱེད། ངེས་འབྱུང་བྱེད། ཐར་པ་ཐོབ་འདོད་བྱེད། དེ་ནས་དེ་ཡིན་དུས་སྡུག་བསྔལ་ཤེས་བྱ། དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་སྤང་བྱ་ཞིག་རེད། ཀུན་འབྱུང་སྤོང་ཆེད་དུ་བྱུང་འདུག་ཟེར། དེ་ནས་ལམ་བདེན་དེ་སྒོམ་བྱ་བྱེད། སྒོམ་བྱ་ཉམས་ལེན་བྱེད་རྒྱུ་བྱེད། འགོག་བདེན་དེ་ད་ལམ་དེ་ལམ་ཉམས་སུ་ལེན་པ་ལ་མཐའ་མཇུག་གི་འབྲས་བུ་དེའི་ཆེད་ཀྱི་དམིགས་ཡུལ་ཅིག་ཡོད་དགོས་རེད། དམིགས་ཡུལ་འབྲས་བུ་དེ་འགོག་བདེན་བཟུང་། འགོག་བདེན་ཐར་པ། འགོག་བདེན་ཐར་པ་མྱ་ངན་ལས་འདས་པ། འཁོར་བ་རྒྱུན་ཆད་འགྲོ་བཞིན་ཡོད་རེད། དངོས་པོ་སངས་རྒྱས་ནས་འཁོར་བ་རྒྱུན་ཆད་དངོས་པོ་སངས་རྒྱས་པའི་གི་ཐར་པ་དེ་ཐོབ་པའི་ཆེད་དུ་ལ་དེ་ནས་ཕྱག་སྐོར་སྒྲིབ་སྦྱོང་ཆོས་དགེ་བ་དེ་འདྲ་འགྲོ་ཡིན་བསམ། ད་དེ་བདེན་བཞིའི་བླང་དོར་གྱི་དེ་ནས་དེ་ཡང་ཉམས་སུ་ལེན་སྟངས། བདེན་བཞིའི་བླང་དོར་གྱི་ཉམས་སུ་ལེན་སྟངས་འདི་བསྡུས་བསྡུས་བྱས་ནས་ཞུས་པ།